སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་ཀོ་ལི་གྷལ་གི་དེ་སླེབས་དུས། ཨོ་ཇིམ་ཧོལ་དེ་སླེབས་དུས་ཨ། ད་དེ་རིང་དེ་ཇིམ་ཧོལ་དེ་ལ་ད་དེ་རིང་ང་ཇིམ་ལ་དང་པོ་རེད། ང་རང་གི་ད་ངས་དེ་ཅིག་སྟོན་གི་འདུག་ཕྱིན་བ། ད་དེ་རིང་ང་ཇིམ་ལ་དང་པོ་ཡིན། ལགས་སོ། ངས་དེ་ཅིག་སྟོན་དགོས། ལགས་སོ། བཀྲ་ཤིས་བདེ་ལེགས། སྐལ་བཟང་ཕུན་ཚོགས། སྐལ་བཟང་ཀརྨ་རབ་རྒྱས། ཐུགས་ལ་དཔེ་དགའ་པོ་བྱུང་སོང་། ཨ་ནི་ཀོ་ལི་གྷལ་གི་ད་ཁོ་རང་ཡུ་ཊུབ་པར་དེ་ཇིམ་ཧོལ་གི་ད་དེ་ཡིན་པས། ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ང་Tibetan Writer དེ་ཅོ་ཅོ་དེ་ཐུག་སོང་ར། ཀོ་ལི་གྷལ་གི་ད་གཞིས་ཆགས་ལ་ད་དེ་རིང་དང་པོ་སླེབས་ར། ཨོ་དང་པོ་སླེབས་ར། ཨ་ནི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཇིམ་ལ་ད་ལྟ་ག་སླེབས་སོང་ར། མཉམ་དུ་ཡིན་དུས་ད་ཀོ་ལི་གྷལ་གཞིས་ཆགས་ཀྱི་ཇིམ་འདི་ག་འདྲའི་འདྲ་བྱས་མེད་ད་ཅོ་ཅོ་ལ་ཅིག་འགྲེལ་བཤད་རོགས་རྒྱག་དགོས་བསམ་སོང་། ཨ་ནི་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ངའི་མིང་ཀརྨ་རབ་རྒྱས་རེད། ཅོ་ཅོ་Tibetan Writer། ཡུ་ཊུབ་པར་རེད། ཨོ་དེ་ལས། ཡ་ཨ་ནི་ངས་ནི་ཇིམ་འདི་སྟོན་ར། ལགས་སོ། ཨོ་ཁེ། ད་དེ་ང་ཚོ་སྐེད་པ་གི་ལུས་རྩལ་རྩེ་ན་རེད། ད་ང་ཚོ་ཟུར་གྱི་ཨེབ་སི་ག་ཅིག་ཟུར་དེ་ལུས་རྩལ་རྩེ་ན་རེད། གྲོད་ཁོག་དང་སྐེད་པ་དང་ཚང་མ་ལ་ཕན་གྱི་རེད་ཡ་དེ། ལགས་སོ། དེ་ལུས་རྩལ་འདི་རྐང་པ་ག་ཅིག་ད་ང་ཚོ་རྐང་པ་ལུས་རྩལ་རེད། རྐང་པ་ཨེག་སར་སའིཛ། དེ་གཅིག་རྐང་པ་ལུས་རྩལ་བྱས། དེ་ཡས་ཐ་ན་རྐང་པ་ལུས་རྩལ། ཅ་ལག་དེ་ཡས་རྐང་པ་དེ་རེད། རྐང་པ་མི་ཤེས་ཡ། དེ་ཡས་རྐྱང་། ཨ་ནི་འདི་ང་ཚོ་བེག་དེ་རྒྱབ་ནས་ཡོད་རོ། དེ། ཨ་ནི་འདི་མི་ཤེས་དེ་བེག་དེ་རེད། དེ་ཟིན་ཡོད། ཨོ། བེག་ལུས་རྩལ། ལགས་སོ། རྒྱབ་ག་ཅིག་ལུས་རྩལ་དེ་ང་ཚོ་རྒྱབ་ཡོད་རོ་ཡ། རྒྱབ་ག་ཅིག་ད་དེ་དེ་རོ་ཊའི་ག་ཅིག་ཚང་མ། ལེ་ལེ། ཨོ། རྒྱབ་རྩེ་ན་རེད། ལག་པ་རྩེ་ན་རེད། ཚང་མ་ཨིན་ཀླུཌ། ད་དེ་ལ་པུ་ར་ཚང་འདུག་མི་ཤེས་འདུག་འདི་ཡག་པོ་འདུག་གཅིག་ཡོང་། ཨོ་རོ་ལ་རེད་རེད་ཤག་རྐང་པ་གཅིག་པུ་ཅིག་ཡོད་མ་རེད། ལེ་ལེ་ལེ། གཞན་པ་པུ་ར་ཡོད་དེ། ལགས་སོ། གཞན་དག་ད་པུ་ར་ཚང་ཞིག་གནས་གོ་ལ་འདི་ལགས་སོ། ཨོ་ཁེ་ཨོ་ཁེ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཤོལ་ཌར་ཨེག་སར་སའིཛ་ཡོད། ཨོ་ཤོལ་ཌར་ཨེག་སར་སའིཛ། འདི་ཤ། ཞིག་ཀྱང་། ཨོ་ཁེ། ལེ་ལེ་ལེ། ཤོལ་ཌར་ཨེག་སར་སའིཛ། ཤོལ་ཌར་ལུས་རྩལ། ལགས་སོ། ད་འདི་དེ་ང་ཚོ་ད་ལག་པ་ང་ཚོ་འདི་བའི་སེབ་ལས་དོ། ལགས། ལུས་རྩལ། འདི་ཚང་ཡོད། ལེ་ལེ། འདི་ཀྱང་། བའི་སེབ་ཚང་། དེ་ནས་ང་ཚོ་ཌམ་བེལ། འདི་ང་ཚོ་ཌེཌ་ལིཕ་བྱས། དེ་འོ་ན་ཞུ་ཞེས་པ་མོ་ང་ཚོ་ཚང་གང་ག་ཞིག་ལ། ཨོ། ཡང་མ་ཨེ་ཇསི་བྱེད། ཨོ་ལེ་ལེ་ལེ། ཨེ་ཇསི་བྱེད་ལེ། ཨོ་ལེ། ལག་པ་ཡིན་ན་འཇུས། དེ་ད་རང་ཡང་བསྐྱལ། ཨོ་ལེ་ལེ། དེ་གང་ག་ཅིག་ལ། དེ་ང་ཚོ་གཟུགས་པོ་ཨོ་རོ་ལ་ཡོད་དོ། ཨོ་ལེ་ལེ། མགོ་གཅིག་པུ་ཨོ་རོ། ཡོད་དོ། ཨོ། གཟུགས་པོ་ཡིན་ན་གཅིག་པུ། ཨོ། དེ་ཡང་ཡོད་དོ། ཨོ་ལེ་ལེ། ཨེབ་སི་ག་ཞིག་ཨོ་ཁེ་ཨོ་ཁེ། ཨོ་ལེ། ཨོ་འདི་ཨེབ་སི་ག་ཅིག་འདུག་དེ་ཡིན་འདུག་ཨེབ་སི། ཨོ་མོ། ད་དེང་སང་ཉི་མ་ཡིན་ན་མར་ཉལ་གི་ཡོད་པ། དེང་སང་ཉལ་གི་མི་འདུག་ཉི་མ་ཡིན་ན་ང་ཚོ་མར་སི་རུ་མར་ཉལ་གི་ཡོད་པ། དེང་སང་ཨོ་དེ་འདི་འདི་འདི། ཨོ་ལེ་ལེ་ལེ། འདི་ལ་ཨེ་ཇསི་བྱས་ཡོད་དེ། ཨོ་ལེ་ལེ། འདི་འདུག་ཨོ། འདི། ཨེ་འདྲ་དེ་ནི་རྩེ་རེད། ཨོ་ལེ་ལེ། འདི་དེ་འདུག་ཨོ། འདི་ཚོ་རྩེ་རེད། རེད་རེད། ཡང་། ཁ་ཤས་འདི་དཀའ་ལས་ཁག་ཤོས་འགྲོ་རེད། འདི་དེ་ཤུགས་ཆེ་པོ་འདི་རེད་བ། ཨ་པར་ཀ་ཅིག་མ་རེད། ཨ་པར་ཀ་ཅིག་རེད་བ། ཨོ་དེ། འདི་མཉམ་དུ་འདུག་འདུག་དེ། ཨོ། ལེ་ལེ་ལེ། ཁ་ཐུག་ཨོ་ལགས་འོ་འདི་ཡག་པོ་འདུག་མ་ཉན་ལགས་སོ། འོ་འདི་རེད། ཁ་ཐུག་བྱས་སོ། ཁ་ཐུག་བྱས་ནང་ལ་བྱས་པ་རོ་དོ། འོ་འདི་ཅེ་སི། ཨོ་ཁེ། ང་ཚོ་ནོར་མལ་ལི་ད་འོ་ཅེ་སི་མི་ཚེ་གཅིག་རོ། ཨོ། ཨེ་རེད་ཅེ་སི་ཟེར་ན་རེད། ཤོ་ལ་ཌར་ཟེར་ན་རེད། ཁ་ཐུག་ལ་དེ་རེད། འདི་ཡོད། ཨོ་ཤོ་ལ་ཌར་ཅ་ལག་ད། པི་ལེ་ཊི་བཞག་ས། ཨ་མ། བར་བཞག་ས། ཧེ་འདུག་ནས་འོ་ཅ་ལག་བཞག་ས་དེ་ཚོ། དེ་ཚོ་ཅ་ལག་འདུག་ད་དེ་རིང་བལྟས་ཤིག་དེ་ནི་ཀར་ཌི་ཡོ་སེག་ཤན། ལགས་སོ། ཀར་ཌི་ཡོ་སེག་ཤན། ཨོ་ཁེ་ཨོ་ཁེ། རྒྱུག་ཤར་གློད་ས་དེ་ནི་ཡོད་ར། རེད་རེད། ཨོ་ཁེ། ཀར་ཌི་ཡོ་སེག་ཤན། སེ་ཀལ་ག་ཅིག་སེ་ཀལ་བཏང་ས་བྱས། རེད་རེད། དེ་ཚོ་དེ་ར་ནིང་བྱེད་ས་རེད། ད་ང་ཚོ་པུ་ར་རྐང་པ་ཨེག་སར་སའི་ཛི་མ་རེད་པས། རྐང་པ། ཨོ་ཁེ། ད་དེ་ང་ཚོ་ཕེཊ་བརན་གི་ཅིག་ལུས་རྩལ་རེད་ད། ཨོ། ཚི་ལུ་ཞུ་རེ་ག་ཅིག་ཡོད། ཨོ། སྐམ་པོ་བཟོ་ཡོད་ག་ཅིག་ཨོ་ལེ་ལེ། དེ་པུ་ར་ག་ཅིག་ལགས་སོ། ཡང་ངོ་མ་ཅ་ལག་རྒྱུག་ཤར་གློད་ས་དེ་གཉིས་འདུག་ཨ། ཨོ། འདི་རྐང་པ་གི་ཞིག་ང་ཚོ་དངོས་གནས་སྤུས་དག་འདུག་ག་དཀོན་མཆོག་གསུམ་ཡང་ཡང་ཡོད་ཤག་བྱེད་རོགས་རོགས། དེ་དེ་དེ་སུ་ད། འདི་ར་ནིང་བྱེད་དེ། འདི་རོ། ཨོ། ཨ་ལེ་ལེ་ལེ། དེ་ལ་གེར་སིས་ཊམ་ཡོད། ཨ་ལེ། འདི། མགྱོགས་པོ་བཏང་དང་ག་ལེ་བཏང་ཡག་པོ་རེད་དེ་ཡོད། ཨ་ལེ། དེ་བེ་ཊི་རི་ག་ཚོད་རེད། ཨ་ལེ། དེ་ཡོད། དེ་ལ་ཡང་ཅ་ཆས་ཡོད་རེད་བ། བེ་ཊི་རི་ཇོ་གེར་ད། ཨ་ལེ་ལེ། བེ་ཊི་རི་སེལ་ཡོད། ཨོ། སེལ་གཅིག་ཡོད་ཡ། ཨོ། འོ་དེ་ཡོད། ཨ་ལེ། སེལ་བཞི་དྲུག་ར་དེ་ང་ཚོ་དེ་སི་ཊར་སིས་ཊམ་དུ་བོ་ར་དེ་ལ་ཡོད་དེ། ཨོ་ཁེ། དེ་ལ་སི་ཊར་ན་ནེམ་གི་ར་བ། ཨོ། ཁོ་ར་དྲུག་ད་ཚང་མ། ཨ་ལེ། ཨ་འོ་ཆོ་ཆོ་ཚང་མ་ད་ད་རྒྱུག་ཤར་ཡོད་ཡོད་ན། ཨོ་ལེ། ཨ་ལེ་ཨོ་ཆོ་ཆོ་ཨོ་རོ། ཨོ་དེ་ནོ་ལོ། ཨ་དེ། ཨ་བི་དང་སོ། བུ་མོ་གི་ཊོ་ལེ་ཊི། ཨ་ལེ། ལེ་ཌི་སི་ཊོ་ལེ་ཊི་དེ། ད་ན། གཏོང་ར་གཏོང་ར། དེ་ཇིམ་དེ་རེད་རེད། ཁོ་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཇིམ་མི་དེ་གཏོང་ར། ཨོ་ཁེ་ཨོ་ཁེ། ཨ་དེ་དེ་རེད་པ། ང་ཚོ་གི་གསང་སྤྱོད་བྱེད། ཨོ་ཁེ། དེ་འདུག་ཟེར། ཨ་ལོ། དཔེ་ཡག་པོ་བཟོས་འདུག་པ་དངོས་གནས་ཁོ་རང་། ལགས་སོ། ཨ་འདི་ཚོ་ཅ་ལག་བླུགས་ས་འདུག་ཀ་བཊ། ཨོ་ཁེ་ཨོ་ཁེ། ཅ་ལག་བླུགས་ས་འདུག་ར། རེད་རེད། རེད་འགྲོ་གཅིག་པ་གཅིག་རྐྱང་སྒུག་པ་བྱེད་གཅིག་པ་གཅིག་རྐྱང་རེད་འདི། ཨ་ལེ་ལེ་ལེ། ཨོ། ཨོ་གནས་ཡག་པོ་བཟོས་ཤག་ཁྲུས་ཁང་དང་འདི་ཚོ་པར་སོ་ཁྲུས་སོ་འདུག་འདུག་དེ་ཡོད་དུས་ཤག་ཨོ་ལེ། དེ་ཡག་པོ་བཟོས་ཤག་ད་ནང་ལོགས་པར་ཚར་སོང་ཨ། ད་ནང་ལོགས་པར་ཚར་བ། ནང་ལོགས་ད་ཕར་ཚུར་སོང་། ཨོ་ཁེ་ཨོ་ཁེ། ད་ཡིན་ད་ག་རང་ལ་ཅིག་ཙམ་བྱས་བཞག་འདུག་བ། དེ་ལ་ཨེག་སར་སའིཛ་ཡོད། ད་ཁྱོད་ཚོ་ཚོ་ད་དེ་ཡོད་དེ། སེ་ཀལ་འདུག་བཏང་ག་ཆེ། ངས་བི་ཌིའོ་སྐྱོ། འདི་ལ་ཏིས་འདི་འདི་འདུག་བྱ་ཟེར་ཡོད། ངས་རི་མོ་གཏོང་བར། ཨོ་ཁེ་ཨོ་ཁེ། མ་རེད། རེད། དེ་ལ་དེ་དེ་དེ། ཨ་དེ་འགྲིག་སོང་། མིག་ཤེལ་དགོས་མེད་ཨ། ཨོ། མིག་ཤེལ་སྔོན་མ་ཡིན་ན་སྦག་སྦག་བཏང་ནས་ངས་གྱོན་གྱི་ཡོད། ལག་པར་ལོག་ཡོད་ཧར་གི་རེད་ཆོག་དེ་དངོས་གནས་བྱས་ན་དེ་ནང་ལོགས་ལོག་ཡོད་རེད་དོ། འོ་དེ་ནང་ལོགས་ཡོད་རེད་དངོས་གནས་བྱས་ན། ཨོ་ཁེ། དངོས་གནས་དགོས། ད་གང་འདི་བཏང་ངེ། ཅི། དེ་ཕྱིན་པས། རེད་རེད། དེ་ཨེ་འདྲ་འདི་ཨེ་འདྲ་ཨེ་འདྲ་བྱས་ལེ། ཨོ་ཁེ་ཨོ་ཁེ། དེ་ང་ཚོ་ནང་ཁུལ་ཡིན་ན་མི་གེ། ཨེ་འདྲ་ང་ཚོ་ཕ་གི་ལོ་ཀལ་ཅིག་ཡོད། ཨོ་གཅིག་པ་གཅིག་རྐྱང་རེད། རེད་རེད། སོ་སོ་རེད་རེད་ཟེར་ཡོད། རེད་དོ། ཨོ་ཁེ། ཨེ་འདྲ་བྱས་ཏེ། ཨེ་འདྲ་བྱས་ཏེ། ད་དེ་མི་གེ་ཆུང་ཆུང་བྱས། ད་དེ་ཨོར་ཅན་རོ་བས། ཨོ་དེ་མི་ཤིན་ཁོ་ན་རོ། རེད་ཤག་ཨོ། ཕ་མ་རེད་ཚོ་ཡ་ཡ། ཡ་མ་རེད་མ་རེད། འོ་དེ་འོ་དེ་ཡ་འོ་དེ་འོ་དེ། ཨ་མ། ཡ་དང་ནས། རྒན་པའི་ཁ་ཆེ། ད་དེ་ཧྲ་ཞུ་ལ། ས་རེད། ཨོ་ཁེ་འདི་འགྲིག་ས་རེད། ག་འདྲ་ས་ལོ་ད་དེ་བི་ཌིའོ་ཚང་མ་ཡིན་ས་སོ། དུང་ལ་མ་ཆུ་ལོ་ཆུ་ཆུ་ཆུ་བཤད་དང་། ཨ་ནི། ཆུ་ལོ་སྐད་ཆ་བཤད་རོགས། ཨོ་རེད་རེད། ད་ད་རེད། འདི་ཅིག་སོ་སོ་གི་ཅིག་ཡོད་རོགས། བཤད་འོ། སོ་སོ་འགྲོ་སྟངས་རོགས། ལགས། ཕི་ནི་ཤིང་། ཨོ་ཁེ། ཕི་ནི་ཤིང་འོ་འདི་འདུག་ཨ་མ། ད་ནང་ལོགས་ཅ་ལག་ལེན་མ་སོང་། ད་ཅི། ཨོ་ཡ་ཡ་སྐར་མ་གཅིག་གོ། མིག་ཤེལ་གྱོན་མེད། ཨོ། ས་འདིར་གོལ་སྐད་ཞིག་འདི་ཞིག་ཨོ། དེ་ནི་ཁོ་ཡག་ དེ་ནས་རླུང་པོ་ཡོད་དེ་ད། རླུང་པོ། སྐྱ་བོ་གོ་ས་རེད། དེ་དེ། རེད་རེད། དེ་ནས་ཚུར་རྒྱག་ན་འགྲིག་གོ། ཁ་ན་དེ་ནས་ཕར་མཐོང་གོ་ར། རེད་འགྲིག་འགྲིག་རོ། ཨོ་ཁེ། ག་འདྲ་བྱས་པ། ག་འདྲ་བྱས་རོ། ཨོ་འདུག་ཟེར་ལ་ང་རེད། ཨོ་འདི་རོ། རྗེས་ལ་ཅོ་ཅོ་ཁྱོད་རང་ག་ཅིག་རོགས་གི། ཡུ་ཊུབ་ག་ཅིག་དང་པོ་དང་པོ་པར་བྱས་སོ། ཧ་གོ་ཡོ། པར་བྱས་ང་ཅི་ཧ་གོ་མེད། དེ་ཉམས་མྱོང་མེད། པར་ཐེབས་ཏེ་པར་དུ་མེད་ནི་ཐམ་ནེལ་ལས་སོ། གང་ཡུ་ཊུབ་ང་ཚོ་མི་སུ་ཡིན་ན་ཡུ་ཊུབ་མང་པོ་པར་ལ་ལྟ་ནས་ང་ཚོ་ལྟ་མཁན་འགྲོ་གི་འདུག་ཡ། ཨོ་རེད་རེད། དངོས་གནས་རེད་ད། ད་དཔེ་བཞག་ན་ང་ཚོ་ཐམ་ནེལ་རེད་ཐམ་ནེལ། ཐམ་ནེལ་དུ་ཡག་པོ་དགོས་ཡ་གལ་ཆེན་པོ་རེད་ད། ད་དེ་ཨོ་ཊོ་མེ་ཊིག་བཟོས་ཡ་མ་རེད། ཨོ་སོ་སོས་སོ་སོ་ལག་པ་ཡོད་རེད་ལ། ངས་ལབ་དགོས་ད་རེད། རེད་རེད། ཧ་གོ་ས་ཤིང་ས་རེད། ངས་ལབ་དགོས་ད་རང་ལབ་ངས་ཡོད་ཡག་པོ་ལས་ལོ། ཨོ་ཁེ། བཟོས་སྟངས་ཀྱི་ངས་ལབ་དགོས་ད། མཉམ་དུ། ད་རིང་གི་ན། དེ་སེ་ཡང་དྲན་པ་མང་པོ་བརྗེད་འགྲོ་དང་། དེ་གི་ང་རང་ནོར་མལ་ལོས་བྱེད་པ་ད་ག་ར་ཆེ། མ་ད། ངའི་ལ་རྒྱ་དེ་ཕྱི་ཚུལ་ན་ཅི་གེ་ད་ལྟ་སབ་སི་ཀ་རའི་བར་དུ་འདི་ལ་མང་འཕར་གི། མི་དེ་ཚོ་པོ་ར་དོ་ཡ་ང་ཚོ་གི་ཡུ་ཊུབ་ག་ཅིག་ཐམ་ནེལ་དེ་ལ་ལྟ་ནི་ཡོད་མི་ལྟ་མཁན་ཁྲོད་ན་ནི་ད་ག་རང་ལ་ཀི་ལིག་བྱེད་ད། ནང་ལོགས་ག་འདྲ་ཡོད་མེད་ཧ་གོ་མ་རེད་ད། ཆོ་ལོ་དེ་རྫིག་པོ་ཞུ་བཞག་ད་པར་དེ་ལ། རེད་རེད། མི་ལྟ་མཁན་ཁྲོད་ག་ཅིག་འདྲ་བཞག་བཞག་བ་རོ་ཁོང་ཚོ། ང་ཚོ་ལྟ་ཤོར་གི་དོ་ཡ། ཨེ་འགྲོ་སྐོར་ད། འོ་དེ་བྱ་ཡ་གལ་ཆེན་པོ་རུང་རུང་རེད། དེ་ཅག་ཕར་བཏང་ཡག་པོ་ཅག་ཕར་བཏང་ཡག་པོ་ཅག་དེ་མ་བཏང་བའི་སྐད་ཡག་པོ་མ་རེད། མཐོང་དེ། ད་དེ་ལེམ་དེ་རུ་ཨ་ཉེ་ནམ་གྱི་འདུག་བྱེད་པར་ཤེས་འདུག་བྱེད་ན་དེ་ལག་པ་དེ་མཐོང་འདུག་ཨ་ལེ་ཨང་། འོ་དུས་སུ་ཞུས་ཏེ། ཨ་ལེ་དང་འོ་ནེམ། Start. Zero. ཨ་ལེ། ལགས་སོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གང་རྗེས་ལུགས་རེད་མིང་། མ་རེད་ཀརྨ་རབ་རྒྱས། ཀརྨ་རབ་རྒྱས། ཐུགས་སོ་ད་རེས་ཡུ་ཊུབ་པར་ཀོ་ལེ་ཀ་གི་དཔེ་དགའ་པོ་བྱུང་སོང་། ད་རེས་ང་དེ་ཇིམ་ནང་ལ་ད་རེས་ང་སླེབས་ཐུབ་རེད། དེ་ནམ་རྒྱུན་ན་ང་དེ་ཕར་ཆོ་ལོ་དེ་དེ་གོ་རོགས་ང་ཚོ་བ་འདྲ་བ་སྐད་བཤད་རེད་རེད། ད་རེས་ང་དང་པོ་རེད་ཁོང་ནས་ཨ་ནི་ཁོ་རང་གི་འགྲེལ་བཤད་དེ་ཚོ་ཡ་སྤྱི་བཏང་དཔེ་གཙང་མ་བརྒྱབ་སོང་ནས་ཐུགས་ཆེ་དཔེ་དགའ་པོ་བྱུང་སོང་། ད་རེས་ཐུག་པ། རེད་ཨ་དེ། ད་རྒྱུ་རིན་པོ་ཆེ་ཅོ་ཅོ་ཐུག་སོང་ཡང་ནོ་ད་ང་ཚོ་ཊི་བེ་ཊན་རའི་ཊར་ལ་ནི་རང་ཚོ་མཁྱེན་ཚིག་མཁྱེན་མཁན་པར་རོ། སྔོན་མ་ང་ཚོ་གཞོན་ནུ་གི་ད་གུ་རུབ་ཅིག་ཚུགས་ནས་ང་ཚོ་ཊི་བེ་ཊན་རའི་ཊར་ད་ང་ཚོ་འགྲོ་བ་མི་མང་པོ་ཅིག་འགྲོ་རོ། རེད་རེད། མང་པོ་དུས་ག་རེ་ སྔོན་མ་ནས་ཁོ་རང་ཚོ་གི་བི་ཌིའོ་བླུགས་བསྡད་གོ་ར་ཡང་། རེད་རེད། སྔོན་མ་ནས་བླུགས་གོ་རེད། རང་ཚོ་ད་བི་ཌིའོ་གི་རྗེས་ལ་ཐུང་པོ་དེ་བ་ལ་དངོས་གནས་ཡོད་སྔོན་མ་ག་རེ་ག་རེ་བྱས་མེད་དང་དངོས་གནས་བོད་དོན་གྱི་ཐོག་ལ་དཀའ་ལས་ཡོད་རྒྱ་ཚར་ད། རེད་སོ་ཐུགས་ཆེ། ནི་བོད་དོན་གྱི་ཐོག་ལ་དཀའ་ལས་བརྒྱབ་ནི་ལུང་པ་ལུང་པ་ད་རྒྱ་གར་ནང་ལོགས་ད་ཅིག་སི་ཊེ་ཊི་སི་ཊེ་ཊི་ཡོད་རོ་ཚང་མ་ལ་སྦག་སྦག་བཏང་ནས་སྐོར་ར་རྒྱག་འགྲོ་ཡ་འགྲོ་དང་ད་སོ་སོ་བོད་གཞུང་གི་དོན་དག་ལ་ད་ཅིག་གསལ་བསྒྲགས་བྱེད་ཡ་འགྲོ་དང་ཨེ་འདྲའི་ཐོག་ལ་སྔོན་མ་ནས་འགྲོ་དང་འགྲོ་བཞིན་པ་ར་རེད། རེད་རེད། ད་རང་ཚོ་གི་འདི་བ་ལ་ཡོད་ཡུ་ཊུབ་བི་ཌིའོ་འདི་ཚོ་པུ་ར་ཡོད་ར། ཡོད་ཡོད། ཚང་མ་ལྷག་ཡོད་འདི་བ་ལ་ཡོད་ལོག་ལོག་ཡོད། ད་རང་ཚོ་ལྷོད་ལྷོད་བྱས་ནས་ལྟ་རོགས་བྱེད། ཨ་ནི་ཊི་བེ་ཊན་རའི་ཊར་ལ་སྐུ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་གི་བྱེད་རོགས་གནང་། ཨ་ནི་འོ་དེ་ད་བི་ཌིའོ་དེ་སྐུ་མགོ་ནས་གཞུག་ད་ཡིན་གཅིག་མིན་གཅིག་ལྟ་རོགས་གནང་། འོ་དེ་ལ་ཡིན། ཨ་ནི་ལཱསི་ལ་ཤེར་གང་མང་མང་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་འོ་དེ་ཡིན་གཅིག་མིན་གཅིག་ཨ་ནི་ཅོ་ཅོ་ལ་ཨ་ནི་ཐུག་པ་དེ་ཡོད་དགའ་བོ་བྱུང་སོང་ར། ཡུན་རིང་པོ་དེ་ཐུག་སོང་ཅོ་ཅོ་ཡང་འོ་དེ་ཨ་ནི་ཅོ་ཅོ་ཁོ་རང་གི་བི་ཌིའོ་དཔེ་མི་སྲིད་ཡག་པོ་བཟོས་འདུག་ད་རིང་དེ་ང་ཚོ་ཀོ་ལི་གྷལ་གཞིས་ཆགས་སླེབས་སོང་། ཇིམ་དུ་ད་ང་ནམ་རྒྱུན་ང་ཇིམ་དེ་ལས་ཀ་བྱེད་འདི་གོ་ར་ཡ། ཅོ་ཅོ་ཁོ་རང་སླེབས་སོང་། ཇིམ་གྱི་ནང་ལོགས་ཚང་མ་འགྲེལ་བཤད་འགྲོ་བརྒྱབ། ཅོ་ཅོ་ཁོ་རང་གིས་མཐོང་ནས་ཇིམ་ནང་ལོགས་དེ་ཚོ་པུ་ར་མཐོང་ནས་དགའ་བོ་དཔེ་བྱུང་སོང་ར། ཨ་ནི་ང་རང་ནས་དགའ་བོ་དཔེ་བྱུང་སོང་། འདི་ད་ཅོ་ཅོ་ཁོ་རང་རྒྱུན་རིང་པོ་ཅིག་ཐུག་ར། ཚང་མ་ལ་ཨ་ནི་ལྕགས་པོ་བྱེད་རོགས་གནང་། ང་ཚོ་ཅོ་ཅོ་ང་རང་གི་བི་ཌིའོ་གི་རྗེས་ལ་ཡང་ག་དུས་ཐུག་ན་ཡང་སླེབས་ན་སླེབས་སྲིད་ར་ཡང་ཅོ་ཅོ། ལགས་སོ། ར། ཐུགས་ཆེ་འོ་ན་དཔེ་ཨ་ནི་ཅོ་ཅོ་ཁོ་རང་གིས་ད་བི་ཌིའོ་དཔེ་མི་སྲིད་ཡག་པོ་བཟོས་འདུག་ཨ་ནི་གང་མང་མང་རྒྱབ་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་བའི། བཀྲ་ཤིས་བདེ་ལེགས། ཨོ་ཁེ། ང་ལ་ཚིག་གཅིག་ནོར་རོགས།